ངའི་བསམ་ཚུལ་འདི་འདྲ་རེད་ད་ཡ། ངའི་བསམ་ཙམ་གྱིས་ཚང་མས་བྱེད་དགོས་ཡ་ཡོད་མ་རེད། གལ་སྲིད་ང་རའི་བསམ་པ་སྐལ་རྡོར་ལགས་ཀྱིས་དེ་འདྲས་ཀྱི་ཁ་སང་ནས་ཨིན་ཊར་བིའུ་དང་པོ་གཉིས་པ་དེ་བ་དེ་བཤད་རྒྱུ་འདི་རེད། ད་དེ་ལྟ་ནས་བཞག་པ་ཡིན་ན་ཁོ་རང་འཆར་གཞི་ཞུ་གི་ཡོད་ཞིག་ད་ཨ་ནི་དངུལ་ཞུ་སྒྲུབ་ཐུབ་ཀྱི་ཡོད་པ་ཅིག་ད་ཞུ་འཇོན་གྱི་ཡོད་ཞུ་བྱེད་ཐུབ་ས་རེད་ཟེར་ལབ་ཀྱི་འདུག་ཨ། ངས་ག་རེ་བསམ་གྱི་ཡོད་རེད། དེ་འདྲས་ཡིན་པ་ཡིན་ན་ང་རང་ཚོ་ད་ལྟ་སྐབས་སུ་བབས་པ་ནས་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་པའི་སྒང་ལ་ཁོ་རང་གིས་ཨ་ནི་སྲིད་སྐྱོང་ལ་ལམ་སྟོན་གནང་ནས་ཡང་མིན་ན་སྲིད་སྐྱོང་ལ་ཕྱག་རོགས་གནང་ནས་ཡང་མིན་ན་ང་རང་ཚོའི་སྒྲིག་འཛུགས་ཀྱི་ལས་སྣེ་མོ་བ་ལ་ཕྱག་རོགས་གནང་ནས་ལམ་ཁ་དེ་ཚོ་སྒང་ལ་བསྐྱོད་ནས་དངུལ་དེ་ཚོ་རག་ཐབས་བྱས་ཡོད་པ་ཡིན་ན་ཁ་ཡོད་ལག་ཡོད་རེད་བ། ཁོ་རང་སྲིད་སྐྱོང་སླེབས་སོང་བྱེད་ཀྱི་ཡིན་ལབ་ཡིན་པ་ཡིན་ན། ལྷག་བསམ་ལྡན་ཞིག་ངས་མཐོང་མི་འདུག་གལ་སྲིད་ཁོ་རང་གིས་བཤད་པའི་འཇོན་ཐང་དེ་ང་ལ་ཡོད་པ་བྱས་ལས་བའི། ད་འདུག་བ་ཅི་ལ་སྐལ་རྡོར་གྱི་འཇོན་ཐང་དང་ཆོས་ལ་ཡོད་མ་རེད་བ། ད་དེ་རེད། ད་ལྟ་ཁྱེད་རང་གིས་གསང་བ་ཙམ་ཅིག་རེད་མ་གཏོགས་དངོས་ཡོད་གནས་ཚུལ་དེ་ཐོན་གྱི་ཡོད་མ་རེད་ཅེས་དེ་རེད། གཉིས་ནང་ལོགས་ནས་སྐལ་རྡོར་གྱིས་ད་ཅིག་ད་ལྟ་ད་གིན་གོང་ད་ཅིག་རྗེ་ཚན་གྱི་ལ་ད་བཤད་སོང་། ད་ཁྱེད་རང་ད་བཤད་བསྡད་ཀྱི་འདུག་བ། སྐལ་རྡོར་དང་སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་བཟོད་པ་བློ་བཟང་སེང་གེ་གང་རུང་གཅིག་གིས་ད་ཅིག་དཔལ་འབྱོར་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཅིག་བཀའ་ཤག་ལ་ཡ་ཅིག་རོགས་པ་བྱས་བྱས་ནས་ཁོ་ཅིག་ལམ་སྟོན་གནང་བྱས་དེ་འདྲ་བྱས་པ་ཡིན་ན་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་བཀའ་ཤག་ལས་ཐོག་དཔལ་ལྡན་སྲིད་སྐྱོང་མི་རྗེ་མཁས་དབང་སྤེན་པ་ཚེ་རིང་། ད་སྐལ་རྡོར་དང་བློ་བཟང་སེང་གེ་གིས་ལམ་སྟོན་བྱས་པ་ཡིན་ན་ཉན་མཁན་དེ་རེད་བས་ད། ཨ་ནི་དང་པོ་དེ་བསམ་བཏང་དགོས་རེད་ད། ས་གོང་གི་སྐད་ཆ་ཉན་གི་མེད། ཁོ་རང་རང་ཡིན་ཟེར་བསྡད་མཁན་དེ་རེད་བ་ད། ནོར་གི་ཡོད་ན་རེད་འགྲིག་གི་ཡོད་ན་རེད། ཁོ་རང་བཤད་རྒྱུ་ད་ཡིན་ཟེར་བྱས་འགྲོ་བསྡད་མཁན་དེ་རེད་བ་ད། དེ་ཡིན་པ་ད་གྲོས་ཚོགས་རིམ་པའི་ཚོགས་ནང་ལོགས་ཧ་གོ་སོང་ཨ། ཁ་ནང་ཚིག་ནང་ཤོད་གི་ཡོད་རེད། དེ་གི་ཐོག་ལ་ཡ་ཅིག་ཁ་ནང་ཚིག་ནང་ཤོད་བྱས་དགོངས་སེལ་ཞུ་གི་ཡོད་ཟེར་ཏེ་བཤད་ཕོད་གི་མེད་པ། བཤད་ཐུབ་མཁན་ད་མ་རེད་བ་ད། ད་ལྟ་བ་ཅིག་སྦེང་ལོར་དུ་བ་ཅིག་ཟེར་ཡ་ང་ཡིན་ཟེར་ད་དུས་སང་ག་འདྲ་རེད་ཅིག་ཡིན་ན་གང་ཞིག་ཕལ་ཆེར་ཚ་ཡོད་རེད་བ། དེ་འདྲའི་ཅིག་ཚིག་ཆུང་ཆུང་ཅིག་ནོར་འཁྲུལ་ཤོར་བ་དེ་ལ་ཡ་ཅིག་ད་ནོར་ཤག་ཟེར་མང་ཚོགས་ལ་དགོངས་སེལ་ཞུ་གི་ཡོད་ཟེར་ཏེ་བཤད་ཐུབ་གི་ཡོད་མ་རེད་བ། སྐལ་རྡོར་དང་བློ་བཟང་སེང་གེ་གིས་ལམ་སྟོན་བྱས་ནས་ཉན་མཁན་དེ་རེད་བ་ད། ད་དངོས་གནས་ཚོད་ཐེམ་ཐུབ་ན་སྐད་ཆ་བཤད་དགོས་རེད་བ། ད་ངས་ད་ལྟ་སྐད་ཆ་འདི་བཤད་ཡག་དེ་རེད་བ། ཁོ་རང་ས་གོང་གི་ལམ་སྟོན་བྱས་ནས་ཉན་མཁན་མ་ཡིན་པ་དང་ངས་འགྲེལ་བཤད་ཅིག་བཤད་པ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྡོད་ཁང་དབང་ཆེན་ཕ་ཇོ་གི་སྐོར་ལ་ཡ་ཅིག་བཀའ་སློབ་དེ་འདྲ་མང་པོ་གསུངས་ཡོད་རེད་བ། ད་ས་གནས་མང་པོ་ནང་ལོགས་ལ་བཀའ་སློབ་ད་ག་རང་གསུངས་ཡོད་རེད་བ། ད་དུང་ཁོ་རང་ཉན་གི་ཡོད་མ་རེད་ད། གོང་ས་མཆོག་གི་དགོས་པའི་དབང་གིས་གསུངས་པ་མ་གཏོགས་དངོས་གནས་ད་ངས་ཤེས་ཀྱི་ཡོད་ཟེར་ལབ་དགོས་ད། སྤོབས་པ་ད་གང་སུ་ཁོལ་བསྡད་མཁན་ཅིག་རེད། སྐལ་རྡོར་དང་བློ་བཟང་སེང་གེ་གིས་དཔལ་འབྱོར་སྐོར་ལ་ང་རང་ཚོ་ཅིག་བྱེད་ཀྱི་ཡོད་ཟེར་ལམ་སྟོན་གནང་བ་ཡིན་ན། ཨ་མཆོག་འགྲིག་གི་རེད། ཁོ་རང་ཨ་མཆོག་འགྲིག་གི་རེད། གོང་ས་མཆོག་གིས་རྒྱལ་སྤྱི་མང་ཚོགས་ཀྱི་དོན་ལ་ཡ་ཅིག་པི་རེ་སི་ཌེན་ཊི་ལབ་དེ་ད་ང་རང་ཚོ་ཅིག་ད་ལྟ་གནས་བབ་དཔག་པ་ཡུལ་བཟང་པོ་དེ་བེད་སྤྱོད་གཏོང་བ་ཡིན་ན་ཡག་པོ་ཞེ་དྲག་འདུག་ད་དེ་འདྲ་གཏོང་བ་ཡིན་ན་ད་གཏན་འཁེལ་བ་ཡིན་ན་ཡག་པོ་འདུག་ཟེར། ད་རྒྱལ་སྤྱི་མང་ཚོགས་ཁྲོད་ལ་ཞེ་དྲག་ནས་བཀའ་སློབ་ད་གསུངས་པ་རེད་བ། སྲིད་སྐྱོང་ཆགས་ཏེ་ཉི་མ་ཁ་ཤས་ནང་ལོགས་ལ་ཡ། ངས་ལས་ཁུངས་བསྐོ་ཚར་ཡིན་ལབ་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོ་ལ་ཡ་ཅིག་རྩ་ཐང་དང་དེ་འདྲ་ཅིག་ཡོད་རེད། སྐལ་རྡོར་དང་བློ་བཟང་སེང་གེ་གི་སྐད་ཆ་དེ་ཉན་གི་རེད་བས།